རེད་ད། ཁྱེད་ལས་མ་ཚད་ཤིང་འཁྲབ་དེ་ཤི་ད། དེ་མོ་རང་བེག་ན་ད་ཁྱི་ཙ་ར་ཐམ་གི་ཁོང་ཚོ་སྐྱིད་པོ་ག་ཚད་བཏང་གི་ལེ། ཅུ་ཤིང་འཁྲབ་ཅུ་མ་རེད་མ་མ་ཅུ་རེད་ར། ཨ་ཁྲོ་བ་ནང་པ་ནང་པའི་སྐར་ཚོགས་འདྲ། ཨ་ཁྲོ་ར་ཁྲ་མོ་བསྟན་པ། ཨ་ར། དེ་ཁོ་རང་སེམས་ཤུགས་ཆེ་ཤོས་རེད་ད། བསྟན་འཛིན་ཤེར་དུ་རི་ས་ཤ་རི་ས་ཤ། བསྟན་འཛིན་ཤེར་ཁྱོད་ཞེ་བ་སུ་འདྲ་དེ་རེད། ང་ཞེ་བ་སུ་གཅིག་འདྲ་མ་ང་ང་རང་འདྲ་རེད། ཐང་གི་ཁོ་རི་ཀ་འདྲ་དེ་རེད། སྲོང་བཙན། སྲོང་བཙན་ཤེས་ག་རེད། དེ་ད་ང་ཚོ་དེ། ཁ་ཤས་དཀའ་ལས་ཁག་རེད་འདི་ཅེ། ངས་ཐང་གི་ལ་ཡིན་པ། བཀྲ་ཤིས་ཉི་མ་གང་འདྲ་བོ་འདུག་འགྲོ་བ་གང་གི་མི་འདུག་ཤོག་ཁྱོད་འདྲ་བོ་མི་ལ་འགན་ལེན་དེ་རེད། ཞེ་བ་ཁྲག་རྒྱལ་བུ་དང་ཞེ་བ་ཁྲག་རྒྱལ་ངས་ཁྱོད་འདྲ་བོ་མཐོང་། ད་ངས་ཀྱི་ཤེས་ཁ་ཤས་སྦྱངས་འགྲོ་དེ་སྲིད་བརྙན་ཐུང་བཟོ་ཡ། ད་ང་ཚོ་ཤིང་འཁྲབ་དུས་དུ་ཁོང་ཚོར་སྦྱང་ཡ་ཡིན་ལགས། ཁོང་ཚོ་ལ་ལོ་དེ་ཤི། ཨ་ཅེ་མ་ཏིས་ཤ། དེ་ད་རྒན་ལགས་དང་དགེ་ཕྲུག་བུ་ཡིག་ལ་ཞོར་ལྟ་བསྡད་སོང་ངོ་། སུའི་ཇ་པན་ཐོག་ལོ། ཇ་པན་རེད་ཅེས་བསམ་དོ། ང་ཚོ་བུ་བ་ཡིན་ཙི་ཡིན་པ་ཁོང་ཚོ་འགྲིག་གི། ཇ་པན་ཐོག་ཏུ་ཁྲ་ད། དེ་ནས་མ་ཞུ། པད་མ་ཁོང་ཚོ་ཤིང་དང་ཆུ་ལེན་ག་འགྲོ་ཆུ་ཅི་ཟེར། དེ་ཡ་རེད་དེ་ཡ། པད་མ་གཙོ་ཁ་ལ་སོང་གི་ར། ཤིང་ཀུ་ར་ཤིང་ལ་ཀོ་ན། ཚུ། ཁྱེད་ཡ་ད་ཅི་མ། ཤིང་དང་འགྲོ་རེད། ཨ་ར་ར་ར། མེ་ཤེལ་ཁུར་གྱི་འཁོར་ཚོགས་ཡོང་ཆེན་མོ་རྗེ་སྐུ། ད་ལྟ་ད་ལྟ་ལབ་སོང་མེ་ཤེལ་ཁུར་དགོས་ལྟ་གོ་ལ་མེ་ཤེལ་ཁུར་ཁུར་ལྟ། ཆུ་ལེན་འགྲོ་མེད་ང་། ད་ང་ཚོ་གི་ཡུལ་ནང་མི་སྣ་དེ་ཚོ་མེ་ཤིང་འཐུ་བ་འགྲོ་རེད། ར། དྲ་ཤོ། ཁོ་རང་ཚོ་མ་གཏོགས་གོ་མ་སི་ར་མེ་ཤིང་འཐུ་བ་ངེད་ཀྱི་འགྲོ་གི་མ་ཚོ་ཁྲ་ངས་ཚང་གི་ཧོ་དུ་འཇོན་ཐང་ཆེ་ཆེ་ཉིན། གཉིས་ད་ལྟ་ཆུ་ལེན་འགྲོ་སི་རེད་ད། ད་ངེད་ཀྱི་ནི་ར་ཐབ་ཏོ་འདྲ་བཅའ་དེ་དེ་ཡ་ཡིན། དེ་ཐབ་ཏོ་དེ་ལ་ཏོ་ཁ་ཤས་ཏོ་མ་འོར་ཡ་ཡིན། པད་མ་ཤིང་འཐུ་ལེ་རེད་པད་མ་ཤིང་། པད་མ་ཤིང་། ད་མིག་པ་ད་ཙེ་ཙ་མི་ཐོང་སྟེ་རི་ཁ་ཐོང་མ་ད། ཨེ་པད་ཡ་ཚོ་ལ་མ། ང་ཚོ་ཡར་རྫ་ལེན་བ་རེད། ལུག་དེ་ཚོ་མར་ཕབ་ཡོད་ཤག་ད་དེ་འདྲ་རེད། སེམས་ཅན་དེ་མི་མཁས་པ། མི་དེ་ཚོ་ཡར་སླེབས་བསྡད་པ་རེད། སེམས་ཅན་དེ་མར་ཕབ་བསྡད་པ་རེད། སེམས་ཅན་དེ་ཚོ་རི་སྒང་ལ་འཁྱག་ནས་མར་ཕབ་དགོས་རེད། ད་མི་དེ་ཚོ་ད་ཡར་རྫ་ལེན་བ་རེད། དེ་ཕྱིན་ན་ང་དེ་ར་ལས་སོང་ན་ཡིན་ད་ར། ཁ་ཤས་ཁ་རེ་ལ་སོང་དེ་བུ་མོ་དེ་གི། ཕ་ཆེན་འགྲོ་ད་བསྟན་འཛིན་ཡེ་ཤེས་འདྲ་བོ་ཡོད་རེད་ཟེར། བསྟན་འཛིན་ཡེ་ཤེས་སེམས་པ་ལ་ཉར་ལོ་དེ་བུ་མོ་དེ་སྡུག་སྡུག་ཅན་ལ། འདྲ་ཕ་ཡི་ཅིག་པ་སྡུག་ཅག་ཅིག་ཕ་རྒྱུད་སླེབས་སོང་ལ་འདུག་ཆོ་ག་རེ་ལ། ང་ལེན་པ། དེ། ཆོ། ཆོ། ཨོ། ཨོ་ཡ་ས་སོ། འགྲོ་ནས་སླེབས་ཤག་ཚ་པ་ཚ། པད་མ་ནི། པད་མ་གར་སོང་རེད། ཨ། ངས་ལྷག་མ་སོང་། དེ་ད་མེ་ཤིང་ཞུ་འགྲོ། ཚ་པ་ཚ་དངོས་གནས་ཁྱེད་རང་ལ་ཁྱེད་མ་གཏོགས་ད། སུ་འུ་སྤྲོ་རྒྱ་ལ། ས་པ་ས། མེ་ཤིང་ཏོག་འགྲོ་ད་ཆུ། མེ་ཤིང་མང་པོ་ཞུགས་འགྲོ་ད། ལ་ཁྱེད་མེད། ད་ངས་མ་ཆེ་མ་རེད། ཨ་སུ་ལ་སེམས་ཅན་དགོས་ན་ཡིན། བསྟན་འཛིན་ཤེས། བསྟན་འཛིན་ཤེས་ཀྱང་ད་ལྟ་ཤིང་འཐུང་རྒྱུ་ཡ་དེ་ངོ་སྤྲོད་བྱེད་ཡ་དེ་ཡི་ད་ལོ། བསྟན་འཛིན་ཤེས་ཤིང་ཁ་ཤས་བྱེད་པའི་ཚང་མ་འདིར་ཤིང་ལོང་པ་ཁེ་ཤིང་། ལོང་པ་དང་སྐམ་པོ་གྱི་མཉམ་དུ་མེད་དེ་ཡའི་ཚོགས་འགྲོ་ཁྱེད་ཅི་དེ་ཚང་མ་དེ། ད་ང་ཚོ་ད་ལྟ་ཤིང་དང་ཆུ་གཉིས་ཚང་མ་མེ་ཤིང་ཚང་མ་འགྲོ་ཚར་རེད། ད་ངེད་ཀྱི་བྱ་དགོས་ཡ་རེད། འོ་ཉིན་གུང་ཆུ་ཚོད་12་རེད་ཤག་བྱ་འདི་ལ་བསྐུར་གི་ཡོད་རེད། བུ་ཤ་ཕ་གི་ཡ་མཉམ་འདི་ལ་ཅི་ཀེན་པི་རི་ཨ་ནི་སོགས་ཡོད་རེད། ཨོ་ཡ་འདི་འདྲ་རེད། འདི་ཅི། མིག་ཤེལ་དུ་བ་ཡི་བཀག་འདུག་དུ་བ་མིག་ཤེལ་བཀག་འདུག་མ་སྐད་སོ་མ་ང་ལོན་ཀ་གི་ནུས་པ་མེད་ན་ཞེས་སོ། ད་ཆ་ར་བཏང་རེད་ངས་ཁྲིད་དེ། ད་རིང་ང་ད་ཆ་ར་བཏང་མྱོང་ཡོད་ན། དེ་འདྲ་ཅེས། ད་ཤུགས་ཆེན་པོ་ཁྱེད་ཡིན་པ། རྒྱལ་ས་ཤ་རྒྱལ། གོ་ཤེས་ནས་རྒྱལ་བ་ལས། ཤ་ཀུའི་ཀུའི་ཆ་ར་བཏང་ཟེར་རོ། སེ་ར་སེ་ར་སེ་ར་སེ་ར། སེ་ར་རྒྱབ་སོང་ས། གོ་ལ་ཁྱེད། ནང་དུ་ཀུ་ཁྱེད་སོང་། ལེ་འོ་པོ་སྐད་ཆེན་ལ། ད་ཁྱོད་ནས་མགོ་ལ་རྒྱ་ཁོང་དེ་ཤ་དེ། ཧང་གོ་ཁོང་མོང་འགྲོ་དེ་སུ། ཁྱེད་མི་འདུག་གོ། སེ་ར་རྒྱོ་དེ་ཕ་ཡུལ་ཆེན་ཕ་ཡུལ། ཕ་ཡུལ་ཧོབ་ག་སེ་ར་དེ་རྒྱོ་རྒྱོ་རུང་། དེ་ཤོ་དེ། དེ་ཤོ་དེ་ཆ་ཆ་དེ་ཆ་ཤོ། ཆ་ཁུ་སོང་། ཇོ་རང་གི་ཅའོ། མོ་རང་རེ་ས་ཡིན་ནོ། ནི་གར་ཞིག་ཡོད་ཟེར་ན། ཁོ་གཉིས་ལྟ་ད། མ་དེ་ར། ཇ་ག་གི་ག་དེ་འཁོར་ཁྱི་ཅུང་དུ། ཡིན་ན་མགྱོགས་པོ་ཆ་རེ་ཞོ་ད་ཐང་སོང་། ཆ་རེ་འདུག་སེ་ར་འདུག་སེ་ར་ཆ་ར་གཉིས་ཆ་རེ། འཁོར་ཡོད་ར་གོམ་པ་རྒྱག་ནས་ཡོང་འགྲོ་ཡི་འགྲོ་ཞིག་ཏུ། ད་ང་ཚོ་མེ་འཁོར་ཤེས་ཏེ། སེ་ར་ཡང་རྒྱག་རྒྱབ་དོ། ཅི་འདྲའི་མི་སྒུག་ཀུ་རེ་ནས་རེད། ད་ཡང་ད་ཅིག་ཉི་མ་ཤར་སོང་། ཉི་ཤར་ནང་པ་རེད་ཤག་རྒྱ་ཡི་རྒྱུ་ད་ད། ཨོ། ཕར་ཁ་ནི་གནམ་སྔོ་ལེ་རེད། ཚུར་ཁ་ནི་སྤྲིན་པ་རེད་ད་དེ་སུ་ཧ་གོ། ད་ཁྱེད་རང་ཅི་རུ་ཅིག་ཏུ་འཛུལ་མེད་ན། གཏན་འཁེལ་མི་འདུག་ཡིན་ན་དེ་གི་རྡ་རམ་ས་གི་གནམ་གཤིས་རིགས་གང་གི་གནམ་གཤིས་དེ་གཏན་འཁེལ་མི་འདུག་བདེན་པར་སོང་དཀའ་བ་ལ། རྡ་རམ་ས་ནས་ཡོང་། ང་ནི་རྡ་རམ་ས་ནས་ཡོང་ཡ། ད་ཆར་པ་ཆེ་རེད་ད་ལྟ། ཆར་པ་ཆེ་ནས་གནམ་གཤིས་འདི་ར་སྟོ། མ་ཤི་རོ་ཏོག་གོ་མ། མར་སོ་ཡང་ལ་འགོ་ཡི་གོ་ཅི་རེད་ད། ག་རེ་དོ་ལ་ཡིན། ད་ཉི་མ་ཤར་ཏེ་ལས་ཀྱི་རྣམ་པ་འདྲ་བོ་ཞིག་རེད་ད་རེད། ད་ཡ། ད་ཁྱོད་དང་དུས་ཚོད་རེད་ཤག་འཁྲབ་ཤོག་འཁྲབ་ཤོག་འཁྲབ་ཤོག་དུང་རོ་གཙུག་པོ་འཁྲབ་ཤོག་ཨ་ཅེ་གི་ལའོ་ལ་བསྟན་འཛིན་ཞེ། ཚ་པོ་ཟ་ནི་སྟོན་འཁྲབ་དེ་ཤག་སྐོར་རང་། ང་ཚོ་འདི་བཀྲ་ཤིས་འོག་ལ་བསྡད་ཡོད་རེད། རྒྱལ་བ་ངའི་འཁོར་ཡ། ད་ལོང་འགྲོ་ར། ད་ངེད་ཚོ་བོ་ད་ལྟ་དེ། Cheers. བསྟན་འཛིན་ཞིག་བསྟན་འཛིན་ཞིག་སྐོར་ལོ་སྐོར་དུ། གང་རྒྱག་ཨོ་རྒྱག་རྒྱག་རྒྱག་དེ་ལོང་རེ་ལོང་། ད་ལ་ཞིག་དང་ཡར་ལོང་ག་ཞིག་ཨ་ཞིག་ཡོད་རེད། ཁོ་ན་འདྲ། ཤ་ད་འདི་གཉིས་རེད་ཤ་ད། འདི་གཉིས་ཤ་འདི་ལ་དེ་ལ་ལོ་ཞིག་ལ་སེམས་ཅན་དེར་ཤ་ཞིག་ར་ཁོ་ན་ལ་མ་སེ། དེ་འདི་ར་ཤ་ཞིག་དེ་ཅི། དེ་ལ་དུ་པར་བླུགས་ས་སུ། ར་གི་ཁྱི་ཉེ་ཙམ་མ་སོང་ཚུལ། ད་མི་ཅེ་དེ་ལ་སེམས་པ་རྡོ་ཅོག་འདུག་ད་དེ། དེ་ད་མི་ཅེ་ཅི་བ་ཏོ་དང་དེ་རེད། ན་ཨེ་སྤྲིན་པ་དེ་ཚོ་མི་འདྲ་འདྲ་མི་རེད་ཡིན་ས་རེད་ད་ད་ཕ། པིའུ་ཕག་པ་གོ་ཞིག་ཕ་ད་ད། ཐང་སེང་བླ་མ། བ་ཅི་དུ་མོ་དེ་འོ་ས་རེད། གནམ་གཤིས་ཐང་རེད། གནམ་གཤིས་ཐང་ར་དེ། དེ་ལག་པ་ཕ་དེ་སྐྱ། ཅི་ས་གཏོང་ཁོང་ཚོ་ཁོ་གཉིས་ཅི་དོ་དང་བར་ཤ་ད་ཅི་ད་ད་ད། ཐང་ད་ས་དེ་ཤི་དེ། ང་ཚོ་དེ་ལ་སྤྲོ་སྐྱིད་ཞིག་ཏུ་མི་ད། ཏུ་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 མི་རི། ཚ་པོ་ཚ་གི་ཏུ་བྱས་ད་ཨེ་ཤུན་ཨེ་ཤུན་ཚ་པོ་ཚ་ཨེ་ཤུན་ཇུལ། ཇུ་ཇུ་ད། ད་ཚ་པོ་ཚ་དེ་བུ་རེ། དེ་བུ་རེ་དེ་ཅག་ཡོད། ད་ཁ་ལེ། ང་གང་དུ་ང་བཀོད་འདུག་ཨོ། རྩྭ་ཏོ་ཞིམ་ཏོ་ས་དེ་ཤ། ཁོ་གཉིས་ཡོང་མི་འདུག་ཡོང་བ་མེད། དེ་ཨ་ཅེ་དེ་ད་ཐང་གི་ནི་དེ་ལ་འགྲོ་ཟེར་ད། དེ་ལ་སྐྱིད་པོ་དེ་ལ་སྟངས་དེ་ལ་སུ་ཞིག་ཉི་མ་འདོན་དེ་ཞིག་ཕ་ཆུ་དེ་སུ་ལོང་བྱུང་འདུག་དེ། འུག་ལ་དེ་རེད་ཤག་བས་ཐལ། ཏོ་ཅི་འོ་ད་མ་དེ་དེ་འདྲ་ནམ་དུས་ན་འགྲོ་དེ་ཅི་བ་རེད། ཁྱོད་རི་ཕེ་ཕེ་ནི་ཉོ་སྟངས་ཀྱི། ད་ཤ་ངས་ཐང་གི་ཚོང་ཡོང་ཡིན་ངེད་གཉིས་ག་རེ་གོ་ཡིན་པ། དེ་ལ་པར་བརྒྱབ་སྟེ་དེ་ལ་སུས་ཧ་གོ་གི་རེད། པར་བརྒྱབ་སྟེ། རྡོ་ཁ་བྲིས་སོང་རྡོ་ཁ། རྡོ་ཁ་ནི། ཟ་ཡང་ཐོན་ཁྱིམ་ཤོད་ཟེར་པར་བརྒྱབ་སྟེ་དེ། མོ་རང་ངེད་གཉིས་དྲན་པ་ཅན་དེ། ད་ལས་དུས། ཡིད་ཆེས་ཟེར་ཆོག་མི་འདུག་རྗེས་མ་ནས། དཀའ་ངལ་གོ་ལ་ཡིན། ཀེམ་ར་མེན་རེད་ཚོ་དྲ་ཡི་ཏེ་ཞྭ་མོ་དུ་ཚོ་ཏོ་ཀོང་ཙ་ཀོང་དེ་དུ་ཆི་དེ་ཤི། བློ་ཁོག་ཆེ་ཙམ་ཡོད་དེ་ལྟ་ན། ཁོ་ཚོ་ང་ཚོ་ཚང་མ་རེད་སོ་ཡ་རེད་ད་ད་ད། ཅེ་པར་རྒྱག་རེད་ཚེ་ཐོག་གི། སུ་ནི། ས་དེ་ཡི་ཁོ་རེད། ཁྱོད་རེད་པིན་ཡ་ཤུ། ཉམས་པ་རེད་ཁྱོད་རང་ཕོ་ཊོ་གྷ་ར་ཕར། ཁྱགས། ཡོད་ཚོད་དེ་ད་པར་དུ། ཨོ་ཉི་མ་ཅི་ལ། ཡོད་མ་ད། ཉ་ཡིན་ད་ཡིན་ད། མ་ད་ཁ་ཐང་གི་ཁ་རེད། ཐང་གི་ཁ་འགྲོ་དོ། ད་ཁ་ཤེས་དགོས། ད་སི་རི་ཡས་དེ་མི་ཤེས་དགོས། ཚེ་ཐོག་མི་ཤེས་དགོས། ཉ་ཉ་ཉ། ཚེ་ཐོག་ཉ། པད་མ་ཀོ་མི་འདུག་པད་མ་ཀོ་མི་འདུག་ལ། གཉིས། གསུམ། ཚེ་ཐོག་གཏོང་ཚར་སོང་། ག་རེ་ད། དེ་ཚོ་ཞིག་འགྲོ་འགྲོ་བྱེད་དུ་ད། ད་ང་ཚོ་ད་ལྟ་གར་བྱ་རེད། བསྟན་འཛིན་ཞིག་ཁོང་གཉིས་གང་འགྲོ་རེད། ཆུ་ལེན་ག་འགྲོ་ཡ་རེད། ཆུ་ལེན་ཆུ་ཕར་ཁ་ཕར་ཡོད་རེད། ཆུ་ལེན་ག་འགྲོ། ཨ་ནི་ཤིང་ཆེན་པོ་གཅིག་པོ་དེ་རེད་ཡར་འགྲོ། དགོང་དག་མེ་འབུལ་ཡ་རེད། ད་དེ་རེད་ཆུ་ལེན་ས་ཧང་ལ་ཐག་རིང་པོ་འགྲོ་ཡ་རེད་ཤག་ཟེར། དེ་མ་འཇུ་པ་ཅིག་དོས་མ་ཐང་ད། མ་ཡོང་ལ་ཡིན་པ་ངས་ཀྱང་། ཁུ་པ་ཁྱིམ་འགྲོ་ཡིན་ལ་སྤ། འདི་རེད་འདི་རེད། ཁར་ཅིག་ཨ་ཤེས་ཅིག་འདུག་པད་མའི་སྐུ་ཅན། པད་མ་མི་ལ་ཞེན་མ་བྱེད་ལོ། དེ་ཆུ་ར་ཕ་ཡོད་ད་ནི། ཨོ། པད་མ་འདི་ལ་ལ་ཤ། ཆུ་དེར། ཨ་ཅེ། པད་མ་པད་མ། ད་ངས་པད་མ་མ་ཡོང་ཆོག་དཀའ་ལས་ཁག་རེད་ཟེར་ཡོང་བ་ཡིན་ལ། ད་ད་ལྟ་སེམས་ཤུགས་ད་ལྟ་ལངས་པ་སྔ་ལ་དུག་རྒྱག་དང་མོ་ཤི་པས་དེ་ཤི་རེད་ཅོ་ཟེར་རེད། ད་ཡ་ལ་ཤི་རེད་ད། ད་གཟུགས་པོ་ཚང་མ་ནོ། Okay, okay, of course. ཆུ་ག་ས་ལེ་རེད། ཆུ་ལ་ས་དེ་ཀ་ན་ག་ས་དོ། ཆུ་ཐེངས་མ་དང་པོ་སོ་སོ་ཆུ་ཆུ་ཆུ། ད་ང་ཚོ་དེ་ཤེས་འོང་མཁན་ཧོ་དེ་ཚོ་དེ་ལ་ཡོད་ད་ར། གང་ཟེར་ང་ཁོང་ཚོ་དེ་ཚར་མི་འདུག་ང་ཚོ་སྔོན་འགྲོ་བྱ་ཡིན། མུ་རུ་ན་ཡག་པོ་མཐོང་མི་འདུག་མུ་རོ་སི་ད་ཚུགས་རྒྱུ། ཆུ་འོར་ཙང་ཡིན་གདོང་པ་ཚོ་ཚོ་ཁྲོད་གདོང་པ་ཁྲོད་པ། ཆུ་ཟེར་ནང་གི་ཕ་ཡུལ་ཆུ་གཅིག་པ་རེད་ཤག་ཨོ་ཁེ་རེ་མིན་ན་སོ་ག་ཤི་ཏེ་ཨོ། ཅི་རེད་སི། པད་མེ་ནི་ར་མཐོང་ལས་ཚོ་སྐྲག་ཚོ་སྐྲག་ངས་ཚོ་སྐྲག་ལས་མ་སྔོན་འགྲོ་ན་ཧོ་ཚོ་སྔོན་ལ་སྐྲག་མ་ལ་ཡིན་པ་ད། གྲང་མོ། དོ་ཤ་ཧེ་གྲང་སྟ་ཡིན། འགྲོ་རེད་ས་ཡིན་མཐོང་གི་མི་འདུག་མཐོང་གི་འདུག་སབ་སབ་འགྲོ་དང་། ཤིང་འགྲོ་བ་ལས་ན་ཁོང་ཆ་ས་ད། མགྱོགས་པོ་ཡོད་ཆ་འགྲོ་དང་། ཁོང་ཚོ་ས་ཕ་ཉ་ལས་ད་ཤ། ཁང་འགྲོ་འདུག་གི་ཁང་མ་རེད་ར་ཡིན་ཡ། ཨ་རོ་ལ་ཁང་པ་ན། ད་མཐོང་མི་འདུག་ང་ནི་གཅིག་པུ་རེད་ཤག་སྐད་ཅིག་བརྒྱབ་ད། ཐོམ་གེག་གེག་ལྟར་ན། ཝེ་ལ་ཅང་། དེ་རེད་ཚ་ཤ་ཨ་ལས་ལང་ཚ་ཤ། ད་ངའི་རོགས་པ་དང་སེ་ལ་ཡར་ད། ངའི་རོགས་པ་ཡང་རྒྱ་གཅིག་ངེས། ད་ཁྱེད་ཆོས་གང་ཡིན། མེ། ཧང་ཀོང་མཐོང་གོ་ཧང་ཀོང་འོད་རྒྱག་དེ། འོ་དེ་རྗེས་མི་ཤེས་དང་འོ་ད་ཆུ་ཁ་ཏག་ཏུ་སྟོང་པོ་དང་། ང་ཚོ་གཞན་ནས་མ་ན་ཕོ་ས། ཅི་ཚ་ཕོ་ས། ཚ་ཕོ་ས་ཨ་ཅུ་སྔོན་པོ་དེ་མི་འདུག་མཐོང་མི་འདུག་འོ་ད་སྟོང་པ་མཐོང་སོང་ཨོ་ཁེ། ཅི་སྐྱིད་པ་ཉེས་པ་མ་རེད། དེ་འདྲ་མང་པོ་ཁྱི། སྐྱིད་པ་ཉེས་པ་ཡིན་ན་ང་དྲག་ཤོས་རེད་ད། ཨ་ཅེ། ཁ་ཅེ། ཅི་ད་གང་ལ་བལྟས་བསྡད་ཡོད་རེད་ཡང་མ་སླེབས། ཅི་ད་ང་ཚོ་ལེགས་མི་འདུག་བསམ་སོང་། མ་རེད་ང་ཚོ་ག་བ་འགྲོ་ཡིན་བསམ་སོང་། ད་བྱ་བ་རྗེས་ལ་ཏི་ཀེ་ཏི་མ་པ་མ་ལེན་ལོ་ཧང་སང་རེ་ཤ་ཀེ། ཡ་ཡ་ཙ་མ་ཐུག་འདུག་ས་ནི་ཡ་མ་ཕབ་ཐུག་མ་རེད་ད་དེ། ས་ནི་མ་ཕབ་མ་ཐུག་ན་ཁབ་ཏོ་ར་རི་ག་ལ་མ་བཏང་ཤ་ཡིན་ད། དེ་རིང་ལམ་ཁ་ཆ་ག་ལ་ད་ཉབ་རི་ལུག་དེ། ཕོ་སེ་ཡིན་པས་ད། མི་གོ་ད་ད། ང་ཚོ་མི་མང་པོ་ཉང་ས་གི་ལ། ད་ང་གི་དེ་ཐུག་པ་བསྐོལ་རེད་ས་རེད་དགོང་དག་འདི་ལ་ཤ་བཙོང་ཞོར་ཤ་རེད་ས་རེད། དེ་ན་ཐུག་པ་བསྐོལ་རེད་དེ་འདུག་དང་། ཇ་ཐུག་ར། དེ་ན་ཁ་ལོ་ཡིན་ཤ་ལོ་ཡིན་པས། ཨ་ལེ། ཀྱེ་ན་ང་ནི་ང་ལས་ནི་ཤི་མེད་པ་བཙོ་མ་བཙོ་རེད་བཙོ་མ། ཁྲོ་ཁྲ་ཚོ་དེ་ལ་ཁྲོ་ན་འདྲི་འདི་གང་། ར། ལོ་ཧྥེ་དེ་དང་འདྲི། ང་ཚོ་ད་ཅི་ཀེན་ཧྥ་རའི་བཏང་ཡ་རེད། ཆེ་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 ཆེ། དེ་ག་ག་ངན་འདུག་ས་ཆུ། ཁྱོད་ང་ལ་རྒྱ་བ་ཤོག་ཁང་དེ་ས་ཁྱི་ཡོང་ན་ཡིན། ཤོག་ཁང་ཨ་རེ་ཁུ་ལ་རེ་གོ་ཤོག་ཁང་འོ་མ་ངས་ཨ་རེ་ཁྱི་གོ་ལ་ཐ་ལ། ང་ལ་ཅི་ཏིང་ཡ་དེ་ས་གོ་ར་ཡིན། དེ་ག་དེ་ཡ་ད། ང་དེ་ག་དེ། ཇ་ཐུག་པ་རེད། དེ་ཚོ་ཡོང་གི་ཡོད་རེད། ཉ་འཐེན་ཐུག་གི་ཡོད་རེད། སྐད་ཙང་ཙུག་དེ་དེ་ཉོ་ཚ་ཏོ། ད་ཉེ་རུ་རྡོ་པོ་གང་ལ་འཐེན་ཐུག་གི་ད་ཏུང་གི་མ་ར་ཅི་ཟེར་རེད། ཅི་ཟེར་རེད། ཨེ་དེ་ཟེར་ཤེས་ཀྱི་ད་ནི་ཚོ་མི་ཁུ་མི་འདུག་ད་དེ། ཆུ་ཁུ་མི་འདུག་ད། ཉོ་ཚ་ཡི་དེ་ཟེར་ཤི་ཚོ་དེ་ཟེར་ཤི་ད་ཚོ་ད་ལོ། ཐང་གེ། ཁྲུང་ཨེ་ལ་ས། མ་ཆོག་ལ་ས། ཨ་ཅེ་ཚུར་ཤ་ལ་སོ། སུ་གི། ད་གི་ཉིན། ཏིང་ཏིང་ལེ། ཏིང་ཏིང་སྐྱེ་ལ་ཟ་དེ་ནི། ཨ་ཁོ་པིའུ་ཁོ་ཚོ་འགྲོ་ཡི་འགྲོ། ཚོ་འགྲོ། པིའུ་ཁོ་ཚོ་འགྲོ་ཡི། ཁོ་གཉིས་ཡ་ཅི་ཀེན་ཟ་རེ་ཤོ་ལོ་ནི་སོ་དེ་ཤ་ཅོ་སོ་ཤེས་མ་སོང་། འདི་ནི་དེ་རྒྱ་ཐོག་དང་། ཐིང་འདུག་ཐིང་། ང་ལ་མི་འགྲོ་རྒྱ་དེ་རྒྱ་ཐོག་དང་དེ་ཅི་ཟེར། མི་འདུག་ལ་དེ་ལ་དེ་འདྲ་བོ་འདྲ་ལ་སོང་ན་ཡང་། ང་ལ་མི་འགྲོ་རྒྱ་དེ་རྒྱ་ཐོག་དང་། དེ་རེད་བཞིན། ཚ་ཆབ་ཚ་ཆབ། རྒྱ་ཐོག་རེད་ད་དེ་མེད་རྒྱ་ཐོག་ཅེ་མ་ནི་ལོ། རྒྱ་ཐོག་སྐུ་ཐུག་མི་འདུག་ད་དེ་ཐང་གིན། དེ་རྒྱ་བ་ཡི་ཏེ་ཟི་ཞིག་ལ་ཚ་དེ་ཁ་ར་རང་རང་ཁ་ར། ད་མི་ཐེངས་གཉིས་པ་དེ་ཚོགས་ཡ་རེད། ཏེ་ཟི་ཞིག་ལ་ཚོགས་ཡ་རེད། ཏེ་ཟི་ང་ཅི་ལ་དང་པོ་ལ་ཚོགས་ཚར། དེ་རྒྱ་ཡོད་ཕེ་ཡོད་འགྲོ་རྒྱ་ལོ་མཉམ་དུ་ཅི་ཨེ་ཕེ་ཡོད་ཚོགས་པ་ལ་ཅི་ཅི་ཚོགས་པ་ལ། ངས་ཅི་དེ་ཉན་ར། ཀ་གོ་ཚ་རེད། ང་ཡི་ཤ་ཆོ་ལེ་ཐོང་དུ་མི། ད་རྒྱ་བ་ཐོང་མི་འདུག་ཅི་ཅི་སོས་ད། ང་དེ་ཐུག་པ་མེད་བཏང་འདུག་མི་ང་བཏང་གི། ཁྱེད་རང་ལ་ཡང་ཆ་ཞིག་མི་ང་བཏང་གི། ད་བ་ཚ་ཚ་བ་ད་བ་ད་ཅི་གི་བ་ད། ཡུ་ཊུབ་པར། རྒྱ་བ་ཡི་གི་ནི། ཡ་ཚ་ཕེ་ད། ཤ་དུ་ཤ་ནི་ཕེ། ཤོ་ཤོ་དེ་མེ་དེ་ཉག་དེ་ངས་མེ་ཚའོ་ཐོག་བཏང་ཡིན་ད། ཆུ་དེ་ན་ཀུ་ཤུ་འོ་དེ་ན་ཀུ་ཤུ། ས་རེ་ལ་སང་ཏེ་སུ། རྒྱ་ཐོག་རྒྱ་ཐོག་ཐེན་ཐོག་ཐེན་ཐོག་ལུག་ཡ་ར། ཝེ་ཐེན་ཐོག་ཏུང་གེ་ག་ཚོད་རྒྱ་ཐོག་ཏུང་གེ་ག་ཚོད། མ་ཤི་དྲང་མོ་ན་ཐེན་ཐོག་ཡིན་ཤ་ཤ་རོ། གཏོང་རེ་འགའ་ཞེ་ལེ་ལེ་རེ་ཐེན། མི་རྒྱ་ཚོ་ཐེན་ཐོག་མ་སྤྲད་ཡོ། རྒྱ་ཐོག་སྤྲད་དེ་དོ་པོ་ཞུ་རྒྱུ། ངི་ནི་ཀུན་བཟང་བི་ཌིའོ་རྒྱག་རྒྱུ་མེད་ལ་ཡི་ལ་ཡི་ལ་ས། ཡ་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 ཡི་དོ་དོང་གི་རེད། ཡང་གི་རེད། ད་ང་ཚོ་ཁ་ཨའོ་ཅི་ཡོད་རེད་ས་ད་དེ། ད་འདི་ལ་ཤ་ཧྭ་དེ་མ་ཚ་ཡི་རང་ནི། དེ་རྒྱ་ལོ་དེ་རྒྱ་ཙི་ཡར་ཤི་ཁྲ་ཁྲ་དེ་རྒྱ་ཙི་ཡར་དེ་དེ་ཁོ་ཆུ་ཆུ་ང་ཤི། ད་གི་ངས་ཡ་ཀྱང་འོང་ཅི་དུ་ཕ་ཅི་དེ་མེད། ཨ་བ་ཡི་གི་ཀ་ལི་ཙོ། ལས་ཀ་འདྲ་བ་ཅིག་ལས་ཀ་འདྲ་བ། ཉམས་མྱོང་ང་དེ་ཆི་རེད་དེ་སྤྲད་ལ། ཏག་ཏག་ལོ། ཨ་ཧི་ད་འདི་ས་སྤྲད་རེ་ཞིག་ཡག་ཚོང་ཞིག་ནས་མ་ཚད་ན་ཕ་ནང་པོ་ཙིག་མི་ཇོ་རིན་པོ་ཞུ། ད་དེ་ཁ་ཆ་ཆ་ཞིག་ཇོ་རིན་པོ། རིན་པོ་འདི་ཡུ་ཆུང་པ་པ་ཡུ་ཆུང་པ་པ་ག་ལོ། ད་ལ་འདི་ལེ་འདི་ལེ་ཡ་མ་རེད་ཡུ་ཆུ་པ་པ། ཨ་དེ་ག་ལེ་དེ། ཡ་བ་ཡིན་ད་ད་སྐར་མའི་ག་ལ་འགྲོ་ད་ལེ་ཡུ་ཆུ་པ་པ་འོ་དེ་རེད། འོད་ཅི་ཅི་རེད་འོད་ཅི་ཅི་རེད། འགྲོ་ད་ཤ། ཁྱོད་སེམས་ལ་ཉལ་སོས། ཅི་གེ་ཙོ་ཡིན་ས་ད་ད་ས་ཡ་ཡོད་རེད་དེ། ཨ།